Welcome back to the channel རོ། ཚང་མ་བཀྲ་ཤིས་བདེ་ལེགས་རོ། ཨ་ནི་ད་བུ་ཚབ། Welcome to བུ་ཚབ་channel རོ། ད་long time no see། ད་ཨ་ནི་དེ་རིང་བརྙན་ཐུང་བཟོས་པ་རྒྱུ་མཚན་ནི། ག་ལ་ད་མདང་དགོང་ང་ལེན་ག་འགྲོ་པ་ཡ། འོ་དེ་ཡ་མ་རེད། ལེན་ནི་ལེན་པ་སར་པ་རའི་སི་དེ་ངས་སྟོན་དགོས་ལེ་བཟོ་ཡ། ཚང་མ་ལེགས་དོ་སྙིང་རྗེ། གོ་ཡ་རེད། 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 སར་པ་རའི་སི་སྟོན་དགོས་ལེ་དེ། མོ་ལེན་ཚར་ད་མོ་དང་མོ་ལེན་ག་འགྲོ་མ་ང་ཡ། ལེན་ལེན་པ། ཨོ་དེ་ད་དེ་རིང་ད་ཟ་ཁང་སྒོ་རྒྱག་ཚར་ཡིན། ཚོུད་ཚོུད་11་མ་ཟིན་ཚོ་ཞིག་ལ། དེ་རིང་ད་ལྟ་བི་ཌི་ཡོ་དེ་ཚོས་ཨ་ནི་སང་ཉིན་དགོང་དག་ཡ་ཨི་ཌི་ཊི་འགྲོ་ཆེད་ཨ་ནི་སང་ཉིན་ལུ་གུ་ལུ་ཡ་པུ་ར་ཡོད། ཨོ་ད་ཚང་མ་བདེ་བོ་ཡིན་གྱི་རོ། ཚང་མ་སྐུ་གཟུགས་ཡག་པོ་གནང་ཡོད་ཀྱི་རེད་རོ། ཨ་ནི་ང་ཡ་ད་བདེ་བོ་ཡིན་རོ། ད་ཟ་ཁང་ད་ཨེ་འདྲ་རོ་རེད་ད། ཨེ་འདྲ་རོ་གུ་ཟ་ཁང་ཡོད་དེ་ཚང་མ་རོ་ཡོད། ད་དེ་རིང་བརྙན་ཐུང་རྒྱུ་བརྙན་ཐུང་ཟེར་བ་རྒྱུ་མེད་འདི་ད་ཨེ་འདྲ་རོ། དྲི་བ་ག་ཅི་ཞིག་འདུག་མོ་སེམས་པ་ནང་ལ། ཀོ་ཤན་དེ་ག་ཅི་ཞིག་འདུག་མཉམ་དུ་ལ་བི་ལོག་ལྟ་ཡིན་ཐུག་འདུག་མཉམ་དུ་ལྟ་ཡིན་ཐུག་རེད། མཉམ་དུ་ལ་གར་ཆུག་ལ་ན་ཀོ་ཤན་ཞིག་ལ་ས། ཨན་སི་པན་འོ་མ་ན་ནི་ཀོ་ཤན་འོང་ཆུང་སོང་། ང་བ་ཟ་ཁང་དེ་རེད་རོ། ཧ་མེ་རོ་ཡ། ཨ་ནི་ད་ཀོ་ཤན་དེ་ཨན་སི་ཚང་མ་ཁོང་ངོ་ནས་ཡོང་ནས་རྒྱག་ལོ། ཨན་ཁྱོད་ཡ། ཀོ་ཤན་ག་ཅི་ལན་ཚང་མ་ཏག་ཏག་ཁོང་ངོ་ནས་རྒྱག་ད། ལན་རྒྱག་ར་ཡིན་ནས་ལོག་ར། ང་ལོག་ཡ་མེ་ཁོ་རོ་ལོག་ཤ་ཡ་ཁ་ནས་ཡ་ཁ་ཤ་ནོ་བ་གི་ཨིན་ཇི་ཅོག་ཙོག་ཅིག་མི་ཁ་ནས་ཡང་ག་མིན་ཤ་ཡིན་ར། ཨིན་ཇི་འདི་འདུག་ཨིན་ཇི་ཅི་ལན་ཤ་ར་ལན་ཤ་ར་ཡང་ཁ་མི་འདུག་ད། ཡིན་ཡང་ང་ལ་ལན་མེ་ཁོ་རོ་ལོག་ཤ་ཡ། ཀོ་ཤན་ག་ཚོད་ལོག་ཡ། ཀོ་ཤན་མང་པོ་འདུག་རོ། ད་ཀོ་ཤན་མང་པོ་ནང་ནས་ག་ཚོད་ལན་རྒྱག་རྒྱག་འོ་ར། འོ་ར། ཀོ་ཤན་དང་པོ་དེ་ག་རེ་ཟེར་ན། What is your childhood memory? ཆུང་ཆུང་གོ་དེ་ད་དྲན་པ་མང་ཤོས་ག་རེ་ཟེར་ན། ཆུང་ཆུང་གོ་དྲན་པ་མང་ཤོས་སློབ་གྲྭ་ལ་འདི་འདུག་སློབ་གྲྭ་ལ། པོ་ཀེཊ་མ་ནི། ཤོག་བུ་བ་པེ་ས་བྱེད་རོ། འོ་དེ་པོ་ཀེཊ་མ་ནི། འོ་དེ་ཁྱེར་ནས་ཡོ་ཀེན་ཊིན་ལ་ཟ་འགྲོ་ཤི་ད། འོ་དེ་མང་ཤོས་དྲན་གི་ཆུང་ཆུང་ལ་སློབ་གྲྭ་བ་དང་པོ་བྱེད་རོ། འོ་ར། ཨ་ནི་ཀོ་ཤན་གཉིས་པ་དེ་ག་རེ་བཞག་སོང་། ལས་ཀའི་ལབ་མི་ཚང་མ་ནང་དུ་གཉིས་སྐད་ཆ་གོ་གོ་བའི་ཤེས་དགོས། ཀོ་ཤན་གཉིས་པ་ཞིག་དང་What is your favorite place to travel? ལ་ཞིག་གོ་བ་ལ་ད་འགྲོ་ཡ་གི་ད་འདི་ཡོད། གཉིས་ཡ་གཉིས་མ་ཞིག་མེད། གོ་བ་དང་བུ་ཊན། གོ་བ་ད་འགྲོ་ས་ཡིན་ད། བུ་ཊན་འདི་ལྷག་ཡོད་ད། ད་མ་འོངས་པ་ད་དེ་ཡག་པོ་ཆགས་ན་ཨ་ནི་པ་ཀ་ཡང་བུ་ཊན་བུ་ཊན་འདི་ལས་སེ་ལས་ལས་ཐུབ་པ་ཅིག་རོ་མ་རེད། ཨ་ནི་གསུམ་པ་ད་ཞིག What are some challenge you face as vlogger? ད་ག་ལ་བ་ལོ་གར་ལ་ཡ་འདི་མང་པོ་བྱུང་ད། འདི་དཀའ་ལས་རོ་སྤྲད་ད་ག་ལ་ན། ཕེ་སི་བྱེད་ལ་ཁག་པོ་རོ་བྱུང་ག་ལ། ང་ཚོ་ད་ཨེ་འདྲས་བི་ཌི་ཡོ་རྐང་བཙུགས་བཟོས་ནས་ཨེ་འདྲས་ཞིག་སླེབས་རྒྱུ་དེ་ལས་མ་རོགས་ཡ། ད་ང་ཚོ་ད་ཅིག་དཀའ་ངལ་ཐེབས་ནས་ང་ཚོ་བི་ཌི་ཡོ་ག་སླེབས་རོགས་ཡ། ད་བི་ཌི་ཡོ་ག་རེ་བླུགས་ན་ཡ་ཨ་ནི་མི་གི་ཡ་ཀོ་མེན་ཊི་ཚོ་མེད་ཀྱི་བྱེད་ཀྱི་ད་ག་ལ་ན། ང་ཚོ་སི་ཊར་ཊིང་ཁོ་རང་ནས་ད་སོ་སོ་བི་ཌི་ཡོ་ཨེ་འདྲས་ཞིག་བཟོས་ཨེ་འདྲས་ཞིག་བཟོས་ནས་སླེབས་ཡ་མ་རོགས་ཡ། ང་ཚོ་མེན་རི་ཛན་གཅིག་གང་དོན་ནི་ང་ཚོ་བི་ཌི་ཡོ་བཟོ་ཡ་འགོ་བཙུགས་རོགས། འོ་དེ་ད་བི་ཌི་ཡོ་ག་དུས་བླུགས་ན་ཡ་མི་གཉིས་གསུམ་གྱི་ཡོད་རེད་ད། ཀོ་མེན་ཊི་ཡ་ཆོ་མེད་ཀྱི་ཡ་ཀོ་མེན་ཊི་བླུགས་ཡ་ཡོད་རེད་ད། ད་འོ་དེ་ནས་ང་ཚོ་ཕེ་སི་ཐུག་གི་འདུག་རོགས། མ་རེད། བི་ལོ་གར་ཆ་ཚ་ན། ཨ་ནི་གཞན་པ་དེ། What would you do if you could change one thing about your past? ད་སྔོན་མ་པ་སི་ཊི་གཅིག་བྱུང་ན། ད་པ་སི་ཊི་ལ་ཡ་དྲང་པོ་བཤད་བརྗེ་པོ་རྒྱག་ཐུབ་ན་ཡ། ཨ་མ་ཨ་མ་ཡ་ད་གྲོངས་མེད་ན་ཨ་ནི་ཡག་པོ་འདུག་ལས་ཞུ་ཡ། ག་ན་ན། ཨ་མ། གཅིག་ཨ་མ་ཡོད་ན་ཡང་གཅིག་ཡོད་ར། ད་ནང་གི་ཡང་འགོ་ཁྲིད་མཁན་ཡོད་ར། ད་འོ་ནི་གི་ད་མཉམ་མཉམ་མ་ཆུང་ཆུང་ག་ད་ཆུང་ཆུང་གྲོངས་ཡོད་ནི་ཟེར་ར། ད་འོ་ནི་གི་ད་སོ་སོ་པ་སི་ཊི་བརྗེ་པོ་རྒྱག་ཐུབ་ན་པ་ཀ་འོ་དེ་ནས་བརྗེ་པོ་རྒྱག་ཡ་གི་ད་དམིགས་ཡུལ་རོ་ཁྱེར་རོ་ཞུ་རོ། ཨ་ནི་what is your biggest strength? ད་ནེག་སི་ཊི་དྲི་བ་དེ་ག་ས་ཚེ་ངའི་སི་ཊེན་ཐི་དེ་ག་རེ་ཤེས། སི་ཊེན་ཐི་མོ་རེད་དེ་མོ། དྲང་པོ་བཤད་སི་ཊེན་ཐི་མོ་རང་རང་རེད། ད་ཆེ་བོ་རེད། ང་ལ་ལྟ་ཡ་ཡོད་ན་མེད་ན་མོ་མ་ཤེས་མ། སི་ཊེན་ཐི་མོ་རང་རང་རེད་ད། ཡིད་རང་རང་ཚོ་ཡིད་ཆེས་ན་རེད་མ་ཆེས་ན་སི་ཊེན་ཐི་མོ་རང་རང་རེད་ད། དངོས་གནས་འོ་རེད། ད་བསམ་སེ། ཨ་ནི་ནེག་སི་ཊི་འདི་ག་ས། What is your biggest weakness? ངའི་ད་ཝིག་ནེ་སི་ལབ་ན་ཨེ་འདྲ་རེད། ད་ཝིག་ནེ་སི་ལབ་ན་ཡ་མི་གི་སྐད་ཆ་ཁ་ཤས་མི་ཁ་ཤས་སྐད་ཆ་འཇམ་པོ་ཞིག་འདུག་ཨ། འཇམ་པོ་ཞིག་འདུག་ཨ་ནི་འོ་དེ་ལམ་སང་ཡིད་ཆེས་རུ་ད། ད་ཁ་སང་ང་རང་ཚོ་བོད་པ་རུ་ཡ་ཨེ་འདྲ་རུ་ལབ་ཡི་འདུག་ཨ། ལམ་སང་ཡིད་ཆེས་རུ་ད། ད་འོ་དེ་ཏིག་ཞིག་ཡ་འདི་ཅིག་ད་ཝིག་ནེ་སི་ལབ་ན་ད་ག་ལ་བ་ད་ཡག་པོ་རེད་ལབ་རུ་ཝིག་ནེ་སི་རེད་ལབ་ད། འོ་དེ་ད་ངའི་ད་འོ་དེ་རུ་རེད་རོ། ཨ་ནི་དྲིས་ཤག How much you love your wife? How much you love your wife ལབ་ནས་ཡ་ད་འོ་དེ་ལབ་བ་ཡ་འབྲེལ་བ་ཡོད་མ་ཧ་ལ། ལོ་དགུ་བསྡད་ཚར། ལོ་དགུ་ལོ་10་པ་འགྲོ་རེད་ད། ལོ་10་པ། ད་འོ་དེ་ད་མོ་ལ་མ་དགའ་ཡ་མ་དགའ་ན་ཡ་ལོ་10་པ་ལོ་10་འདི་གི་མ་རོ་ཡ་མ་རེད། ལོ་10་ལོ་10་འགྲོ་རེད་ད་དགའ་ནི། ད་ལོ་10་མཉམ་དུ་བསྡད་ཚར་རེད། དགའ་ཡི་དངོས་གནས་བར་འདི་མེད་ན་ང་ལོ་དགུ་ལོ་གཅིག་གཉིས་ན་བརླག་ཚར་གི་ལམ་སང་འོ་ད་མ་རེད། ཨ་ནི་གཉིས་པ་དེ། Did you ever cheat on her? Did you ever cheat on her with other girl? དྲང་པོ་བྱས་ན་མོ་ཡོད་ཀྱི་ཡོད་ང་ཅིཊ་བྱེད་མེད་ད་རོ། དྲང་པོ་བྱས་མོ་གཉིས་ལ་ཅིཊ་མོ་གཉིས་ལ་ཅིཊ་ལ་ད་ཚང་མ་ལ་གརལ་ཕྲེན་ཌི་ཡོད་ར། ཆང་ས་མ་ཆང་ཡོད། ཅིཊ་ལ་ནའི་ལོང་མ་འདྲ་ག་འུ་ཤི་ལོ། ང་འགྲེལ་བཤད་རྒྱག་གི་འདུག་ཅིཊ་དེ་ནས་གང་གོ་བྱེད་མ་ཧ་ལ་ན་མོ་མ་ཡ་མོ་མ་ལེན་གི་ལ་ང་ཚོར་དགའ་བོ་ཡོད་ར་ཡ། མོ་རང་རང་ནས་ཕྱིན་ནས་ཅིཊ་བྱེད་མ་རོ། དྲང་པོ་བྱས་འདི་ཁྱོད་ལ་ད་ནི་ཁར་ལེན། ལམ་ད་ཅིཊ་ལ་ནང་དུ་ལོང་མ་ཅིཊ་ལ་ན་ཡིན་ཅི་མི་ཤེས་ཡ། ཁྱོད་ཨིན་སི་ཊ་དང་ཕེ་སི་བུག་ཡིན་ནི་ག་རེ་ཡིན་ནི་ཕེག་ཨེ་ཀའུན་ཊི་ཆེ་ཊིང་འདྲ་བོ་ཆེ་བྱས་རོ། ཕེག་ཨེ་ཀའུན་ཊི་རེད་ད། འོ་དེ་ཚང་མ་ལ་ཡོད་ད། ག་ལ་ན་ཡོད་ར་འོ་རེད། སྐུ་ད། ཕེག་ཨེ་ཀའུན་ཊི་ཡོད་ཚང་མ་ལ་ག་ལ་ན་སོ་སོ་སྣང་བ་མ་འགྲོ་གི་ཅིག་ལྟ་ཡིན་ལྟ་མཁན་གྲོས་ལ་ནི་སོ་སོ་ཡང་ཕེག་ཨེ་ཀའུན་ཊི་བྱེད་ཀྱི་འདུག་ད་ངེད་ཀྱི་ཅིག་ང་རང་རི་ཡལ་གྱི་ཡོད། ངའི་སྣང་བ་མ་འགྲོ་གི་ལྟ་ན་ཡོད། ང་ལ་སྣང་བ་མ་འགྲོ་གི་འདི་ཡོད། ང་ལ་ཡ་ཅིག་མ་ད་ངའི་ཕེག་འདི་ནི་ཡོད། ང་ལ་འདི་བྱེད་ན་ཡོད། ཨ་ནི་ཕ་ནི་ཧ་གོ་མ་ར་ད་ཕེག་རེད་ཤག་མི་སུ་རེད་ཤག་ཧ་གོ་མ་ར་འོ་ནི་ཨ་ད་ག་ས་ད་ཊའིམ་པཱས་ད་ག་ས་ད་ཇསི་ད་ཞེ་འདི་ཡོད་ད་ད་ག་ས་ད་ཁ་ལོ་ད་ལའིབ་ནང་ཏིས་ཏིས་ད་ཏིས་གོ་ར་ཡིན་ནི་ཅེད་ཅིག་མ་རེད་ག་ར་དེ་ཅེ་ནི་མེ་སེཇ་བཏང་ཨེ་ནི་བྱས་ལ་ག་ཡ་མ་རེད། ཡང་ངས་དགའ་གི་འདུག་ཨེ་ནི་བྱས་ཡང་གང་བྱུང་མང་བྱུང་བྱས་ན་སྐད་ཆ་ཧ་རེད། ནས་ཁྱེད་རང་མཉམ་དུ་ཡང་ལོ་ལེ་ལོ་ཨེ་བྱས་ཡོང་མ་འདྲ་ཡང་། ཇསི་ད་ག་ས་ད་ཁ་ལོ་ད་ད་ང་བུ་སྡུག་ཅག་རེད་ལེགས་མེད་ད་མ་རེད། བུ་སྡུག་ཅག་རེད་ལེགས་མེད། ཡིན་ནི་ཕལ་ཆེར་ད་majority have a fake account ཡོད་རེད་ད་དྲང་པོ་བཤད་ཡིན་རོ། འོ་དེ་རུ་ང་ལ་མི་གཅིག་ཡོད་རྫུན་མ་བཤད་མེད། ང་ལ་ན་ང་ལ་སྣང་བ་མ་འགྲོ་གི་ལ་ང་ལ་སྣང་བ་མ་འགྲོ་གི་ང་ཧ་གོ་ར། འོ་དེ་ཚོ་ལྟ་མཁན་དྲུག་ད་འོ་དེ་ད་ཕེག་ཨེ་ཀའུན་ཊི་ཉར་དགོས་རྒྱུ་མཚན་མེད། Next ག་ས། What are three things that you are most grateful in your life? ད་ངས་ད་གསུམ་དེ་ཡ་དང་ཤོས་ན་མོ་ར་རེད་ད། དཀོན་མཆོག་དང་ཤོས་མོ་ར་ད་ལའིབ་ན་རུ་འགྲོ། གཉིས་པ་དེ་ང་ར་དཀའ་ལས་རྒྱབ་འདུག་ད་འོ་འདི་ད་རོ། གཉིས་པ་དེ་གསུམ་པ་དེ་ག་ལ་བར་ད་མི་ཚེ་ད་ཨུ་ཚུགས་རྒྱབ་འགྲོ་ད་འགྲོ་ཤེས་པ་རེད་རོ། ད་ཡང་ལམ་ཁ་ལ་པ་ཏྲི་ཀ་དེ་ཨུ་ཚུགས་རྒྱབ་ཡོད་ད་ད་ཡོ། ད་འོ་འདི་ད་མ་འོངས་པ་ཅིག་བྱུང་ན་འདི་ཡག་པོ་རེད་དྲན་གྱི་འདུག་རོ། འོ་དེ་འགྲོ་རེད་མ་རེད། What's the biggest risk you have taken based on your life? ད་ངས་ལོ་ལའིབ་ནང་ལ་ཡོད་རིསྐ་མང་ཤོས་ག་རེ་ལེན། ད་རིསྐ་མང་ཤོས་དེ་ཚོང་རྒྱག་ཞིག་ལེན་དེ་ཚོང་། མི་ཤི་འོ་ཞིག་པུ་ར་ཚོང་ནས་ཆགས་སོང་། ང་རང་དྲང་པོ་བཤད་ད་ག་ལ་ད་ང་རང་ཚོང་སྡུག་དྲན་མ་ད་ང་རང་ས་ཆ་དེ་སྟི་ད་ཨེ་ནི་རོ་ད་ཚོང་ཡོད་ཡག་པོ་མེད་རྒྱུ་ད་ཨེ་ནི་རོ་ད་གབ་ཏུ་རོ་རྒྱག་ཡིན་ས་ར་ང་རང་ད་དཔེ་གོ་མེད་ག་ལ་འོ་ད་འོ་འདི་ད་ཚོང་ཞེ་དྲག་བྱུང་མ་སོང་། ད་རིསྐ་མང་པོ་ལེན་ད་འོ་འདི་ད་དཀའ་ངལ་འཕྲད་དགོས་རྒྱུ་མཚན་དེ་གཅིག་འོ་འདི་ལེན་ར་ད་འོ་འདི་རིསྐ་མང་ཤོས་འོ་འདི་ལེན་ད་ཡིན། ད་tell us, tell us about your wife. Wife ཀོ་དུནིཡ་ཚང་མ་ཧ་གོ་ད་མོ་ལ་མོ་ཡག་པོ་དྲང་པོ་བྱེད་རོགས། རླུང་ང་ལ་ཏིས་དེ་ཡོད་མ་ཤི་མ་ཡག་པོ་སེམས་པ་འདུག་ཡ། ཡག་པོ་རེད་མཉམ་ཚུན་ཚོད་པུ་ར་ཡོད་དྲང་པོ་བྱེད་ལས་ཀ་ཧུར་པོ་ཚང་མ་ཡོད་ད་མོ་རང་ཚང་ཡོད་ད་སྟབས་ཇག་གི་ད་ལོ་10་དེ་རེད་མཉམ་དུ་ལོ་10་ཨོ། ང་རང་གི་ཐུག་དགོས་ཡ་ཏོ། ང་རང་གི་ཐུག་ཡ་དེ་མེན་ཕེས་བུག་ཐུག་ཡོད་དེ་2017་ཐུག 2017་དེ་ལ་ཇི་ཏོ། How do you guys meet ལ་མོས་དྲིས་ཤོར་འོ་དེ། ང་རང་གི་ཐུག་དགོས་ཡ་ཏོ་2017་ཐུག་དེ་ཕེས་བུག་ལ་ཐུག་ད། 17། རེད། 2017་ལ་ཐུག་རེད། ཕེས་བུག་ལ་ཐུག་དང་པོ་ཉིད་ལ་ཕེས་བུག་ཐུག་ཟླ་བ་གཉིས་གསུམ་ཆ་འགྲོ་བྱས་ནས་བྱས་ནས་ཟླ་བ་ལྔ་ཟླ་བ་ལྔ་དྲུག་བྱས་ན་ནི་ང་གུང་སེང་ལས་ནས་བྱས་ནས་ཨེ་ནི་ང་གཉིས་ཨེ་ནི་ཐུག་ཐུག་རེད། ང་ཡང་དུག་ལོག་ག་རེ་གྱོན་དགོས་ལས་ད་མེན་ཨེ་ནི་རེད་དེ་ཨེ་ནི་གཅིག་བྱས་ཤོར་པེན་གཉིས་རོ། གོས་ཐུང་དང་གོས་ཐུང་དང་ཇུ་ཏ་ཞིག་ཏོ་ཁག་པོ་ཞིག་གྱོན་དགོས། ད་གནམ་གཤིས་གྲང་མོ་ཡོད་ན་གྱོན་དགོས། གཞན་པ་ཅབ་པལ་ཤོར་པེན་གན་ཇི་མེན་འོ་དེ་ད། ཀོ་ཤན་ཚང་མ་ང་ར་སྐོར་ཁྱེད་ཀྱིས་ཁྲིད་ཡོད་ད། What was the most romantic thing your wife has ever done for your life, you ལ་ཞེས་རོ། མོ་བ་ཞིག་ད་ང་ལ་བྱེད་རྒྱུ་ཞིག་ད་ག་རེ་ག་རེ་མེན་དེ་དེ་བར་ཐ་ཌེ་རང་འདི་རེད་བ། འོ་འདི་ལ་མོ་དཔེ་འཆམ་པོ་བྱེད་རིང་ཅེ་བར་ཐ་ཌེ་ལ་གིཕ་ཊི་ཊི་ད་ཡོད་མ་རེད་དེ། ཅིག་ལ་ཡོད་དུ་རོ་མེན་ཊིག་ག་ཅིག་ག་ཅིག་འོ་འདི་ལ་ད་ངས་ལེགས་ད་ནི་རོ་མེན་ཊིག་འོ་འདི་ལ་འོ་ད་ང་བར་ཐ་ཌེ་ད་ནི་ཁྱེད་དོ། མོ་རང་ལ་ཡོད་མ་རེད་ད་སྙིང་རྗེ། འོ་ནི་ཕ་ཕ་གི་ཡོད་ཨ་ནི་ཐབས་ཤེས་དང་ང་ལ་མེན་ཊིག་རེད་ད་སྙིང་རྗེ། ད་རོ་མེན་ཊིག་རོ་ད་བར་ཐ་ཌེ་ད་ནི་ཉོན་ཏེ་གོ་རོ་མེན་ཊིག་རོ། གཞན་པ་རོ་མེན་ཊིག་ཡོད་རེད་ད། རོ་མེན་ཊིག་མེད་ན་གོ་ཨ་ཡོད་རོ་མེན་ཊིག། རོ་མེན་ཊིག་ཀེན་ཌལ་ལའིཊ་ཤ། ཨེ་འདྲ་ཡོད་མ་རེད་ད་ཡ། ཨེ་འདྲ་ཡོད་མ་རེད་དྲང་པོ་བཤད་རོ། ཨེ་ནི་ང་ལ་བྱེད་ཞིག་དང་ནི་པུ་ར་བྱེད་ཀྱི་མོ་རང་ཡིན་ཅེ་མོ་ཡ་རོ་མེན་ཊིག་ཡོད། How do you grow up? ད་གྲོ་ཨབ་ད་གྲོ་ཨབ་བྱེད་ལ་ཡོད་ད་ད། ཨེ་འདྲ་བྱེད་དགོས་རེད་ད། གྲོ་ཨབ་ལ་ནི་སྔོན་མ་ཆུང་ཆུང་རེད་ང་བེ་ལ་ཀུ་པེ་སློབ་གྲྭ་འགྲོ་རེད། ལོ་6་ལ་ན་95་ནས་ང་SSDCV འགྲོ་རེད། 95་ནས་2004་བར་དུ། 2005་ནས་མང་མོས་འཛུལ་ད། སྔོན་མ་ཆུང་ཆུང་བར་དུ་རོ། འོ་འདི་འདྲ་རེད། Where is your parent? ལ་ཞིག་ད་ང་པེ་རེན་ཊ་ཡོད་མ་རེད། ཕ་མ་གཉིས་ཆ་གྲོངས་ཚར་ད་ཆུང་ཆུང་བར་ལོ་6་ནས་གྲོངས་རྒྱུ་རེད། ངའི་གཞིས་ཆགས་མོན་གྷོ་ནས་རྩ་བ་འདི་འོ་འདི་ཕ་མ་ནི་རོ། ཨ་ནི། What the craziest thing you have ever done with your friend? ད་ག་ལ་ད་ཀྲེ་ཛི་སྨྱོན་པ་འགྲོ་ན་ཡ་དམག་མི་ལ་ཕི་རི་ཕོལ་ཆོག་མི་འདུག་འོ་འདི་ད་སྨྱོན་པ་འགྲོ་ད། འོ་འདི་སྨྱོན་པ་བྱ་ནི། ཆོ་ཆོ་ཡ་ལ་ན་ད་ཟུ་མ་ར་ག་ཡ་སྤུ་གུ་དེ་སློབ་གྲྭ་བང་ཕྱིན་འགྲོ་ད་དེ་ཚང་མ་ཞིག་འོ་འགྲོ། སིབ་མ་ང་ལ་ཕི་རི་ཕོལ་རྒྱག་པ་དེ་དུས་ཡོད་ད་རོགས་པ་མཉམ་པོ་ཀྲེ་ཛི་སྨྱོན་པ་དེ་ནས་ཕྱིན་སྒང་ལ་གནམ་ལ་ཡོད། What is your favorite season? ངའི་ཕེ་ཝ་རིཊ་སི་ཛན་འདི་དབྱར་ཁ་རེད། དབྱར་ཁ། ཤོར་པེན་དང་གན་ཇི་གྱོན་ཐ་མེ་གཏོང་འདི་རེད་ད་དབྱར་ཁ། ཨ་ནི་ལི་ཨོ་ནན་སི་སྟེ་ལ་ལུ་ན། Who do you love the most? ད་ང་ཡ་ངས་ང་ཇག་ཁོར་ཁོ་སྙིང་རྗེ་རེད། ང་ལ་བཞི་ཡོད་རེད། བཞི་ནང་ཁོ་རང་རེད་ཧི་རོ། དང་ཤོས་ཁོ་རང་ཉིད་ང་ཚོ་ར་ལི་ཨོ། ལི་ཨོ་ལི་ཨོ་ཉ་ཧི་རོ། ཧའི་ལབ་ཨ་བ་ཧའི་ལབ། ཧའི་ལབ། ཧའི་ལབ་ཧའི། ཉ་ཧི་རོ་ཁོ་ཡིན་ཅེ། དང་ཤོས་ཁོ་ཉ་དང་པོ་དང་པོ་རོ། ཨ་ས། འོ་དེ་རེད། Do you believe that time Hello all. འདི་ག་རེད། འདི་ལ་རེད། Promise broken ལབ་ན་ཡོད། Promise broken འགྲོ་ལབ་ན། ཨེ་ནས་རོ་དེ་མིན། ད་promise ད་དྲང་པོ་ནས་ང་ཚོ་བུ་རོ་ཡ། བུ་རོ་ད་ང་ཚོ། ང་ཚོ་ཡིན་པླན་ཆོས་ཟླ་བ་ཨན་ཆུང་ཨན་ཆུང་ཨན་ཆུང་བྱས་རོ་དེ་མ་ཤི། Promise broken རེད་ར། ཨ་ཆ་མ་རེད། Promise broken ལ་ད་ཨེ་ནས་རོ་ད་གཅིག་ལ་ཁྲིད་ད་ལབ་ན་མ་ཁྲིད་ཡ། ད་སང་ཉིན་པག་ཀ་འགྲོ་ལ་ཡ་ཤོག་འོ་དེ་ད་འགྲོ་མ་ཐུབ་ཡ་ཤོག་འོ་དེ་འགྲོ་ད་མང་པོ་ད་ promise broken ད་ཚང་མ་ཤེས་ད། Have you lied about something to your wife? ད་སྐྱེ་དམན་ལ་ཡང་དམིགས་བསལ་རྫུན་མ་དེ་འདྲ་ད་དྲང་པོ་ཞིག་བཤད་མ་མྱོང་། ད་ལྟ་ལེགས་ད་ཅིག་བྱས་པས་ཅིག་དེ་འདྲ་བྱས་མ་མྱོང་། ཕོ་གསར་རེད་རོ། མོ་མོ་གསར་རེད། ང་ཡང་ཕོ་གསར་རེད། ད་ཕར་སའི་ཀ་ངོ་ནས་ད་ག་ཅར་རྫུན་མ་རོ་ཅིག་ར་ཡ་ནི་མེད་འདུག་ཅར་བྱེད་བ་ད་ལམ་སང་ར་ཡ་དེ་ནི་ཡོད་མ་རེད་སུ་གང་ཅི་མ་རེད་རོ། འོ་དེ་འདྲ་རེད་ད་རོ། བརྙན་ཐུང་འདི་ལ་དངོས་གནས་འོ་ར་ཡག་པོ་མཐོང་ན་ཡོད་སྐུ་ཞིག like share subscribe ཉུང་བྱེད་རོགས་བྱེད་རོགས། མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད་ལ་ཡང་པ། ཟ་ཁང་དེ་ཡང་ཏིག་ཞིག་རིག་འདུག་རོ། ཚང་མ་སྐུ་ཞིག་རྒྱབ་སྐྱོར་བྱེད་རོགས་བྱེད་ལ་ཡང་རོ། ཨེ་ནི་ཨ་དེ་ཁོ་ཡི་ཁ་ལོ་སོང་དང་གི་དེ་དེ་ཁ་རེ། ཅ་ཏིང་བྱེད་ཡོད་ལ་ཡིན་ད། ཅ་ཏིང་བྱེད་ཡོད་ད། འོ་དེ་འདྲི་བྱེད་ག་ཚད་ཚང་མ་ལ་ཡོད་རེད་ཕེ་ག་འོ་དེ་བྱས་ཡོད་མ་འདྲ། བྱས་ཡོད་མ་རེད། བྱས་ཡོད་མ་རེད། ཡིན་ནི་ཡོད་ངས་དགའ་བའི་དུས་ནི་ད་ཅི་ཅར་བྱེད་ད་ལམ་སང་དགའ་བོ་ནི་བྱས་ཡོད་མ་རེད། ཅར་བྱེད་ཡོད་རེད། ཚང་མ་ཡོད་རེད་ལ། ཡོད་ཤེས་ཤེས་མ་ཤེས་ཚང་མ་ཡོད་ར་ཡོད་ར། ངས་མེ་སེ་ཇི་སུ་བཏང་ར། ངས་དུས་མེ་སེ་ཇི་བཏང་ཕ་ནི་ང་ང་ཁྱོད་ལ་དགའ་གི་འདུག་ལས་རེད། སུ་གང་ནས་ལབ་གི་མ་ལམ་སང་ར་ཡ་ནི་མ་ད་དེ་ཡ་སི་ཊན་བ་སི་ད་ག་ཇ་ཨེ་འདྲ་སེམས་པ་ན་ཨེ་འདྲ་བསམ་མི་བཏང་གོ་མ་ད། བསམ་གི་ར། ཁོ་ཡུ་ཊུབ་པ་ར་ཕ་ཇོ་རིག་བསམ་གི་ར། ཡང་ཁ་ཅིག་འོ་རེ་ནས་ནས་བསམ་གི་ར། ཨུལ་ཊ་པུལ་ཊ་བསམ་གི་ར། འོ་སེ་ཁྱོད་ཀྱང་གི་ཨེ་ནི་མ་ད་ཇ་སི་ཏིར་དེ། ཨེ་ནི་ཁོ་བ་ཅིག་ང་ཡི་ཧ་འོ་ར། ཅིག་ག་ལ་ཕེ་ཀ་ཀོན་ཏེ་ཉ་གོང་མ་ནི་ཡོང་མ་རེད་དྲང་པོ་བྱེད་རོགས། ཐེངས་མ་གཅིག་ཁོ་ཡི་ང་སྟོན་ས་ཉི་མ། ཁྱོད་རང་ཡི་ང་སྟོན་བ་ཐེངས་མ་ནས། ང་གཉིས་མཉམ་དུ་འོ་དེ་ཟེར་ནས་དེ་ར་ཡི་མཉམ་དུ་ཆུང་ཁྱེད་ལ་སྟོན་གི་ཕེ་ཀ་ཀོན་པུ་ར། བུ་མོ་ཅིག་ཡ་ཁོ་ལ་མེ་སེ་ཇི་བཏང་། མེ་སེ་ཇི་བཏང་ར་ཨ་ནི་ར། ནའོ་ཌུ་ཌུ་ཌུ་འཕྲིན་བཏང་ཨ་འདྲེ་འདྲེ་ནས་ཁོ་རང་ཁོ་གི་བའི་ཤ་ཀ་འཕྲིན་བཏང་ས་ཨ་འདྲེ་ར་ཨིན་ཇི་མཁྲེགས་པོ་མཁྲེགས་པོ་བྲིས་ས། ཨིན་ཇི་མཁྲེགས་པོ་མཁྲེགས་པོ་བྲིས་འདུག་ས། ཨ་ནི་ཡང་ང་ཚོ་ཁོ་སིང་པོ་ར་ཨིན་ཇི་མཁྲེགས་པོ་ར་ནོ་ཁོ་ཡི་ང་ལ་རི་པླའི་བཏང་འདུག་ས། ཨིན་ཇི་མཁྲེགས་པོ་བྲིས། ད་ཨིན་ཇི་མཁྲེགས་པོ་དང་ང་ར་ཨིན་ཇི་དཔེ་ཁྱོང་མེད་ར། ཉི་མ་ཡང་མོ་བསྟན་འགྲོ་ག་བྲིས་བྲིས་ར། ང་ཚོ་ཡང་ཨིན་ཇི་ཡག་པོ་བསྟན་འགྲོ་ག་བྲིས་བྲིས་ས། ངས་བསྟན་འགྲོ་ག་ལ་ཨིན་བྲིས་བྲིས་འདི་ར། ང་ལ་ཅི་ད་བསྟན་འགྲོ་ག་བྲིས་བྲིས་འདི་ར། དཔེ་ཆ་དང་སྟོང་ཕྲག་50་བཏང་ད་ར་འོ་འདི། སྟོང་ཕྲག་50་མེད་ན་ཁྲི་གཅིག་བཏང་ད་རོ་ཡ། ད་ང་ཁྱོད་སྒྲོམ་ལེ་འོ་ལ། འོ་ན་འོ་ཉེ་ལ་གང་ག་ལེ་ང་ཚོ། ཐེ་རོ་ལེ་ལོ། ཉེ་ལ་འོ་སྟོང་པ་རེད་ཉེ་ཚེ། ཁྲི་སོ་ནེ་ནེ་ནེ་ཐེ་རོ་ཡི་ཐེ་རོ་ཁྲི་ས་ཨེ་ཉེ་ཁྲི་ར་ཐེ་རེ། ཨ་ནི་རེད་ད་ད་ཕེ་ཀ་འོན་ཡོད་ག་ནི་མ་བྱས་ནི་མ་རེད། ཕེ་ཀ་འོན་ཇ་ས་ཏི་ཁྱོད་རང་ཁོང་མ་རེད། ཨ་བུ་མོ་འདི་བསམ་གྱི་ར་ཁྱོད་ཁོང་ཚོ་ལ་ག་ཅུང་ཁྱི་མི་ཡུ་ཡ་ཆིག་འདུག་བསམ་གྱི་ར། ད་སྟན་པ་ཡ་ཡ་ཆིག་མ་གོ་བ་ཆེ་རེད། ང་ལ་ཐུ་རི་ཡ་ཆིག་ལམ་སང་ཕ་ཕ་ལ་བ་ད་ཚུ་ལ་ཡ་ཆིག་རེད། ཕ་ལ་བ་ཡ་མ་རེད། ད་ང་ཡི་ཉི་མ་ཡ་24 20 24་ཡན་འགྲོ་རེད་ད། ཨ་ནི་བི་ཌིའོ་རིང་པོ་ཟེར་མེད་ར། ཁོ་ཤི་ན་ཚ་ཚ་ཅན་ཤི་ན་ན་ཡ། མཉམ་དུ་བློག་མཉམ་དུ་ཟེར་ཟེར་རེད། བློག་མཉམ་དུ་ཟེར་འདི་ར་ངས་ག་རེ་བཟོ་དགོས་བསམ་ཟེར་ར། ཉི་མ་ཉི་མ་ཀོ་ཤན་ཁྲིད་ནས་བཞག་རྒྱུ། ཉི་མ་ཉི་མ་ཡ་ཁྲིད་ད་ངས་ག་རེ་བཟོས་ན་ཡག་པོ་རེད་ར། ཁྲིད་མི་ཟེར་འོང་ཁྲིད་མི་ཟེར་མི་ཀོ་ཤན་ཨན་སར་ཤིག་དེ་ལས་མཉམ་དུ་ཀོ་ཤན་ཨན་སར་ཤིག་ལེགས་འདུག་ཁོང་ཤིག་ལེགས་འདུག་ཝེ་ཤེས་ལ་ཡ་དེ་བ་ལ་ཁ་ལ་འོ་དེ་རང་ར་ཐུག་པ་མོག་མོག་ཆོ་མེད་འདུག་ར། འོ་དེ་སྟོན་ག་རེ་ཡིན་ས་ཨ་ནི་ཚེ་ར་དེ་ཟི་ར་ཤེས་རེད། ཐུག་པ་མོག་མོག་ཆོ་མེད་ནི་ཚང་མ་ཆུ་ཡི་འདུག་ར། ཕེ་ཤོ་ལ་ཡ་དེ། ང་ཚོ་དེ་མ་ཉལ་སྡོད་དུ་ད་ནི་ཨེ་རང་འོ་སོ་ཤེས་ར། ཨ་ད་རིང་ང་ད་ཨེ་ཅོ་ཆེ་ཨན་སེང་རེ་ཡིན། ཨན་ཚང་མ་འོ་ཆེ་ན་ལ་ཁ་ཆེ་འོ་རེ་ས་པས། Like, share, subscribe ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། སྣང་བ་མ་འགྲོ་ཡོང་དུས་ང་ཚོ་ལ་ཐུག་མ་ར། སྣང་བ་འགྲོ་གི་ང་རང་ཚོ་དངོས་གནས་འོ་ར་སེམས་པ་གཏིང་ནས་བསམ་བློ་ཞིག་ཐོག་པུ་ར། སྣང་བ་མ་འགྲོ་ན་ལྡོག་གར་ཐུག་ཐུག་ཤེར་བྱེད་རོགས་བྱེད་ལ་ཡ། ཚང་མ་ལ་ love you། ཚང་མ་ཟ་ཁང་ད་ལྟ་བར་ཟ་ཁང་ལ་ཕེབས་མཁན་ཞིག་ཐོག་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་རོགས། ཚང་མ་ལ་བརྩེ་བ་ཡོད། ཚང་མ་དངོས་གནས་འོ་ར་ཚོང་རྒྱག་ཧོ་ཀྲུ་ཀྲུ་ཡག་པོ་ཞིག་ཚོང་ཡག་པོ་ཡོང་བའི་སྨོན་ལམ་ཡོད་རོགས། ཚང་མ་ལ་ love you རོགས། Negative comments ཡ་མེད་དང་རོགས་ལེ་རེ་ཡ་མ་ negative ལེ་ད་ཡ་མ་རེ་ར་ཡ་ཡོད་རོགས། ཅིག་འདུག་ར་མ་ཤི་ནས་འོང་འདི་ངས་ཡང་ར་མི་འདུག་རོགས་ཡིན་ན་མོ་འདི་གཞན་བྱུང་བརྗོད་ར་སེ་ན་གི་ན་འོ་ཚོ་ཤེས་གསུང་གི་ད་ཁོང་ཚོ་ཨ་སྣང་བ་མ་འགྲོ་ཡིན་ལེ་པ་པོ་བུ་ཡི་རྒྱུ་ད་འོ་འདི་འོ་ཚོ་སོ་ཀ་ལེ་མི་ཉན་ར་ཁྱོད་རང་ཚོ་ལེ་པ་མའིན་ཕྲེ་ཤི། ཡ་ཡ་ད་ནི་ཨ་ནི་ད་ད་ས་ད་ཧན་ཏི་རོ་རེད་རོ། ཨ་ཚང་མ་ love you རོ། ང་ཡིན་ད་ཚང་མ་ love you ཚང་མ་རོ། ཨ་ཚང་མ་ཧོ་ཏིན་ཚང་མ་ ད་ཡིན་ཉམ་དུ་ད་ next vlog ཉིན་ཅུམ་ཉིན་ཅུམ་སོ་ལོ། ཨན་མུག་བང་ཤི་ལ་ས་ཨན་ཆེ་ལེན་ཇི་ཏུ་ཤི་ལ་ས་ཨན་ཆེ་ལེན་ཇི་ཚང་མ་ཞུ་རོ། ད་ད་བ་ཐང་ཨན་ཏིས་མི་ཏིས་ཉུང་ཉུང་ད་ད་ཏིས། ཨན་ཕེ་གི་ན་པོ་ཞིག་ཁ་པར་བཏང་རོགས་གྱིས་རོ། ཚང་མ་ལ་ཅག་པོ་གྱིས། ཨན་ཚང་མ་ love you། ཚང་མ་གོ་དེ་ནས་ཡག་པོ་ཞིག་བསྡད་རོགས་གྱིས་རོ། ཨན་ཚོང་ཚང་མ་ལ་ཡག་པོ་ཡོང་སྨོན་ལམ་ཡོད། ཆེ་ནལ་དེ་ལ་ like, share, subscribe ཚང་མ་ཡིན་གཅིག་མིན་གནང་རོགས་གནང་། མ་འོངས་པ་ཐུག་གོ།